ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ཞུ་རྒྱུ་དང་། ད་དེ་རིང་ང་ཚོ་སངས་རྒྱས་ཀྱི་མཛད་པ་12ནས། ཨ་ནི་མཛད་པ་12ནས་ད་བཞི་པ་དེ་རེད་དོ། ཨོ་དེ་རེད། བཞི་པ། བཟོ་ཡི་གནས་ལ་མཁས་པའི་མཛད་པ། དེ་ནས་གཞོན་ནུ་དགུང་ལོ་7དུ་སླེབས་པ་ན། ཡབ་ཀྱིས་བསྐུལ་ནས་ཤཱཀྱའི་ཕྲུ་གུ་སྟོང་ཕྲག་དུ་མ་དང་ལྷན་དུ་ཡི་གེའི་རིགས་ལ་མཁས་པའི་སློབ་དཔོན་ཀུན་གྱིས་བཤེས་གཉེན་གྱི་ཡི་གེ་གྲལ་ཞུགས་ནས་ཙན་དན་ལས་བྱས་པའི་རྒྱང་ཤེལ་ཡིད་དུ་འོང་བ་མཐོང་ཞིང་སློབ་དཔོན་གྱིས་ཡིག་རིགས་1ནས་500འི་བར་བྲིས་པ་ན། གཞོན་ནུས་དེ་དག་ཚེགས་མེད་དུ་མཁྱེན་ཏེ་གཞན་སློབས་ཤིག་གསུངས་པས། སློབ་དཔོན་གྱིས་འཇིག་རྟེན་ན་འདི་ཙམ་ལས་གཞན་མེད་དོ་ཞེས་ངོ་མཚར་དུ་གྱུར། ཡ། ད་དེའི་བར་དུ་མར་འགྲེལ་བཤད་བརྒྱབ་པ་ཡིན་ན། ད་བཟོ་ཡི་གནས་ལ་མཁས་པའི་མཛད་པ་ལབ་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཨ་ནི་བཟོ་ཡི་གནས་ལ་མཁས་པའི་མཛད་པ་དེ་ག་རེ་བསྟན་པ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་དགུང་ལོ། རྒྱལ་སྲས་གཞོན་ནུ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་རེད་བ། དགུང་ལོ་7དུ་སླེབས་པ་ན། ཨ་ནི་ལོ་ཚད་དེ་ལོ་7ལ་སླེབས་པ་ན། ཡབ་ཀྱིས་བསྐུལ་ནས། ད་སོ་སོ་གི་ནི་ཡབ་ལབ་ན་ཕ་རེད་བ། ཨ་ནི་ཡབ་ཀྱིས་བསྐུལ་ནས་ལབ་ན་འབོད་སྐུལ་བྱས་བྱས་རེད་བ། འདི་ནས་བྱེད་ཤོག་སློབ་སྦྱོང་བྱེད་ཤོག་ཟེར་གྱི་ཡོད་རེད་བ། ང་ཚོ་ད་ཕ་མ་དེ་ཚོ་གི་སྤུ་གུ་ཚང་མ་ལ་ད་སློབ་སྦྱོང་བྱེད་ཤོག་ཟེར་ནས། ལོ་6ནས་ད་འཛིན་གྲྭ་དང་པོ་ནས་ཡར་འགྲོ་གི་རེད་བ། འཛིན་གྲྭ་དང་པོ་ནས་སློབ་སྦྱོང་བྱས། དེ་ནས་བྱས་འགྲོ་གི་རེད་བ། ད་ལོ་7སླེབས་ཚར་ན་ཨ་ནི་འཛིན་གྲྭ་གཉིས་པ་ཟེར་ཕལ་ཆེར་སླེབས་ཀྱི་རེད་བ། འོ་དེ་བྱས། ད་སངས་རྒྱས་བཅོམ་ལྡན་འདས་དགུང་ལོ་7དུ་སླེབས་པ་ན། ཡབ་ཀྱིས་བསྐུལ་ནས། ཤཱཀྱའི་ཕྲུ་གུ་སྟོང་ཕྲག་དུ་མ་དང་ལྷན་དུ། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རིགས་ག་རེ་རེད་ཟེར་ན་ཤཱཀྱའི་གི་རིགས་ཟེར་ཆགས་སོང་བ། རིགས་ཟེར་ཏེ། ར་ཞབས་ཀྱུ་རུ་ས་རུས་རེད་ད། ཤཱཀྱའི་གི་ཨ་ནི་ཕྲུ་གུ་སྟོང་ཕྲག་དུ་མ་དང་ལྷན་དུ་ཟེར་ནས་ཤཱཀྱའི་གི་ཨ་ནི་སྤུ་གུ་སྟོང་ཕྲག་མང་པོ་དང་མཉམ་དུ། ཡི་གེའི་རིགས་ལ་མཁས་པའི་སློབ་དཔོན་ཀུན་གྱིས་བཤེས་གཉེན་གྱི་ཡི་གེ་གྲལ་ཞུགས་ནས། ད་ཡིག་རིགས་མང་པོ་ལ་ནི་མཁས་པ་ཡིན་པས། དེ་ནི་ད་སློབ་དཔོན་ཟེར་ན་ད་དགེ་རྒན་ལ་གོ་དགོས་རེད། སློབ་དཔོན་ཟེར་ན་འདྲ། ད་བཤེས་གཉེན་ཟེར་ན་འདྲ། དེ་ཚང་མ་ནི་ད་ང་ཚོ་དགེ་རྒན་ཟེར་ན་དེ་ནི་ཅི་ནི་གོ་ན་འགྲིག་གི་རེད། ད་ངས་བླ་མ་དང་ད་དེ་ནི་བླ་མ་དེ་ནི་རྩ་ཆེན་པོ་དང་ནི་ད། འོ་སྤྲུལ་སྐུ་དེ་ཚོ་གི་ད་དགེ་རྒན་དེ་ཚོ་ལ་ནི། ཁ་ཤས་ནང་ལ་བཤེས་གཉེན་ཟེར་ཡ་ཅིག་ཡོད་རེད། ཁ་ཤས་ལ་ཡོངས་འཛིན་ཟེར་ཡ་དེ་ནི་ཡོད་རེད། ཨ་ནི་སློབ་དཔོན་ཡང་ལབ་གི་རེད། ད་དེ་ཡི་དེ་ལབ་སྟངས་འདྲ་བ་མང་པོ་ཡོད་རེད། དེ་བྱས་ད་བཤེས་གཉེན་གྱི་ཡི་གེ་གྲལ་ཞུགས་ནས་ད་སློབ་སྦྱོང་བྱེད་པ་ལ་འགོ་བཙུགས་དུས་ལ། ད་གྲལ་ཞུགས་ནས་ཟེར་ནས་ད་ཡི་གེ་སྦྱང་ཡ་ལ་ད་འཛིན་གྲྭ་འདྲ་བོ་ཅིག་མ་སོང་འཛིན་གྲྭ་ནང་ཡར་འཛུལ་བ་རེད་བ། འཛིན་གྲྭ་ནང་། ད་ང་ཚོ་ཡི་གེ་སྦྱང་ཡག་གི་ད་འཛིན་གྲྭ་དང་པོ་ནས་འགོ་བཙུགས་པ་རེད་བ། འོ་དེ་ཞུགས་ནས་ཟེར་ནས་ཡར་འཛུལ་ཞུགས་བྱས་པ་དེ་ལ་གོ་དགོས་རེད། མ་གཏོགས་ང་ཚོ་ནམ་རྒྱུན་ང་ཚོ་ད་ཡར་མར་བསྡད་ཡ་དེ་ལ་ནི་ཞེ་ས་གི་ཐོག་ནས་ཞུགས་ཟེར་གྱི་ཡོད་བ། དེ་ལ་བའོ་སྔོན་འཇུག་ཡོད་རེད་བ། འོ་དེ་རེད། སློབ་དཔོན་ཟེར་ན་དགེ་རྒན་ལ་གོ། ཀུན་གྱི་ཟེར་ནས་མང་པོ་ལ་གོ། ཨ་ནི་བཤེས་གཉེན་ལབ་ན་དགེ་རྒན་ལ་གོ་ན་འགྲིག་གི་བ་རེད། ཡི་གེ་གྲལ་ཞུགས་ནས་ད་སློབ་སྦྱོང་བྱེད་པ་ལ་འགོ་བཙུགས་པ། ཞུགས་ནས་ཟེར་དེ་ལ་འགོ་བཙུགས་པ་ལ་ད་གོ་ན་འགྲིག་གི་བ་རེད། ད་དེ་ཡི་གེ་བྱེད་ཡ་ལ་འཛུལ་ཞུགས་བྱེད་པ་ལ་གོ་ན་འགྲིག་གི་བ་རེད། ཞུགས་ནས་ཙན་དན་ལས། ཤིང་ཙན་དན་ཡོད་རེད་བ། ཤིང་ཙན་དན་དེ་རྒྱ་གར་ནང་ནས་ནི་རྒྱ་གར་གི་ཤིང་ནང་ནས་ཡག་ཤོས་ཅིག་བརྩི་གི་ཡོད་རེད་བ། ཙན་དན་ལས་བྱས་པའི་རྒྱང་ཤེལ། རྒྱང་ཤེལ་ཟེར་དེ་ང་ཚོ་ཨ་ནི་ཡི་གེ་བྲི་ས་གི་དེ་ནི་སྔས་མ་འདྲ་བོ་ཡིན་ན་བྲིས་དེབ་མགོ་ལ་བྲིས་གི་མ་རེད་བ། རྒྱང་ཤེལ་མགོ་ལ་བྲིས་གི་རེད་བ། ང་ཚོ་པགས་ལེབ་ཏོག་ཙམ་རིང་པོ་འདྲ་བོ་དེ་མགོ་ལ་ནི་སྣག་ཚ་བྱུགས་ནས་ནག་པོ་བྱས་དེའི་སྒང་ལ་ང་ཚོ་བྲིས་གི་རེད་བ། འོ་དེ་རེད་ད། ཙན་དན་ལས། དེ་རྒྱང་ཤེལ་དེ་ག་རེ་བཟོ་ཡ་རེད་ཟེར་ན་ཤིང་ཙན་དན་གྱིས་བཟོ་ཡ་རེད། དེ་ཡང་བཟོ་བ་མ་ཚད་ཡིད་དུ་འོང་བ། ཡིད་དུ་འོང་བ་ཟེར་ན་ཡག་པོ་བྱས་རེད་བ། ཐོགས་ཤིག་ལབ་ན་བཟུང་ཡོད་རེད། ཡིད་དུ་འོང་བ། ཐོགས་ཤིག་ལབ་ན་ཨ་ནི་བཟུང་བ། ལག་པ་ནང་བཟུང་ཡ་ཅིག་ཡོད་རེད་བ། དེ་ཐོགས་ཤིག་སློབ་དཔོན་གྱིས། ད་དགེ་རྒན་དེ་གིས། སློབ་དཔོན་གྱིས་ཡིག་རིགས་གཅིག་ནས་500་བར་དྲིས་པ་ན། ད་སློབ་དཔོན་དེ་གིས་ག་རེ་བྱས་པ་རེད་ཟེར་ན། ཡི་གེ་གཅིག་ནས་ཨ་ནི་ཡིག་རིགས་འདྲ་མི་འདྲ་500་བར་དྲིས་པ་རེད། གཞོན་ནུས་ད་སངས་རྒྱས་རེད་བ། གཞོན་ནུས་དེ་དག་ཚེགས་མེད་དུ་མཁྱེན་ཏེ། ཚེགས་མེད་ལབ་ན། ང་ཚོ་ནང་བཞིན་འདི་ལ་དཀའ་ཚེགས་ཟེར་གྱི་རྒྱག་གི་རེད་བ། དཀའ་ཚེགས་མེད་པར་མཁྱེན་ཏེ། མདོར་ན་སངས་རྒྱས་ཀྱི་ཡིག་རིགས་གཅིག་ནས་500་བར་དུ་ལ་སྦྱངས་པ་ལ་དཔེ་དཀའ་ལས་འདྲ་བོ་ཆེ་ནས་མེད་པའི་ཐོག་ནས་ལ་ལོ་སོང་ཧ་གོ་འགྲོ་ཡི་ཟེར་བ། ནང་བཞིན་ང་ཚོ་ཡི་གེ་སྦྱང་གི་དེ་ཚང་མ་དཀའ་ལས་ཡོད་རེད་བ། ཨ་ནི། བོད་ཡིག་མགོ་མ་ཚོས་མཁན་དེ་ཚོ་བོད་ཡིག་དང་པོ་སྦྱང་གི་དེ་དཀའ་ལས་ཞེ་པོ་འདུག་བ། ཨ་ནི་ད་ག་ནང་བཞིན་ཧིན་དི་མགོ་མ་ཚོས་མཁན་དེ་ཚོ་གི་ཧིན་དི་དང་པོ་སྦྱང་གི་དེ་དཀའ་ལས་ཡོད་རེད། ད་ག་ནང་བཞིན་དབྱིན་ཇི་ཨ་ནི་མགོ་མ་ཚོས་མཁན་དེ་ཚོ་གི་དབྱིན་ཇི་སྦྱང་གི་དེ་དཀའ་ལས་འདུག་བ། ཨོ་ད་ག་ནང་བཞིན་ཨ་ནི་སངས་རྒྱས་ལ་དེ་འདྲ་ཅིག་མེད་ཟེར་བ། ཡིག་རིགས་གཅིག་ནས་ད་ཡིག་རིགས་གཅིག་ནས་500་བར་ནི་སྦྱང་གི་དེ་ཚང་མ་ལ། དཀའ་ཚེགས་མེད་པ་དང་ཚེགས་མེད་དུ་མཁྱེན་ཏེ་ཟེར་ན་དཀའ་ཚེགས་མེད་པ། དཀའ་ལས་འདྲ་བོ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ཐུགས་ལ་མཁྱེན་པ་རེད། ད་སངས་རྒྱས་ཀྱི་དེ་མཁྱེན་པ་ལ་ནི་ཧ་གོ་བ་རེད་བ། ཡིག་རིགས་ཚང་མ་མཁྱེན་ཏེ་གཞན་སློབས་ཤིག་གསུངས་པས། ད་ཡིག་རིགས་གཞན་དག་ཅིག་བསླབ་ཤོག་ལབ་ནས་ཨ་ནི་སློབ་དཔོན་ལ་ཡར་གསུངས་པ་རེད་དོ། སློབ་དཔོན་གྱིས་འཇིག་རྟེན་ན་འདི་ཙམ་ལས་གཞན་མེད་དོ་ངོ་ཚ་ཞེས་ངོ་ཚ་དུ་གྱུར། སློབ་དཔོན་གྱིས་ག་རེ་གསུངས་པ་རེད། ད་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་ཡིག་རིགས་500་དེ་སངས་རྒྱས་ཀྱི་ཐུགས་ལ་མཁྱེན་ཚར་དུས། ད་ཡི་གེ་གཞན་དག་བསླབ་ཤིག་ལབ་ནས་དེ་གསུངས་པ་རེད་འདུག་བ། སློབ་དཔོན་གྱིས་འཇིག་རྟེན་ན་འདི་ཙམ་ལས་གཞན་མེད་དོ། ད་འཇིག་རྟེན་ལ་ནི་ཡི་གེ་འདི་མ་གཏོགས་ནི་གཞན་དག་ད་ལྟ་ཡོད་མ་རེད་ཟེར། ཡིག་རིགས་500་མ་གཏོགས་ཡོད་མ་རེད་ཟེར་ནས། སློབ་དཔོན་གྱིས་དེ་ག་རང་གསུངས་འདུག་བ། སློབ་དཔོན་གྱིས་འཇིག་རྟེན་ལ་འཇིག་རྟེན་ན་འདི་ཙམ་ལས་གཞན་མེད་དོ། ཞེས་ངོ་ཚ་དུ་གྱུར། ངོ་ཚ་བ་ཟེར་ན་འདི་ནང་བཞིན་ང་ཚོ་རྐུན་མ་འདྲ་བོ་བརྒྱབ་པ་ཡིན་ན་ངོ་ཚ་ཟེར་གྱི་ཡོད་རེད་བ། དེ་ངོ་ཚ་དེ་མ་རེད། འདི་ངོ་ཚ་ཟེར་དེ་ཡ་མཚན་པ་འདྲ་བོ་ཞིག་ལ་གོ་དགོས་ཀྱི་རེད། ཡ་མཚན་དང་ཅིག་ང་ཚོ་ཧང་སང་ཡ་འདྲ་བོ་ཅིག་ཡོད་རེད་བ། འོ་དེ་ལ་གོ་དགོས་རེད། ཞེས་ངོ་ཚ་དུ་གྱུར་ཟེར། སློབ་དཔོན་ཁོ་རང་དཔེ་ཧང་འདྲ་བོ་སོང་འགྲོ་རེད། ད་ཧང་སོང་པ་འདྲ་བོ་བྱུང་བ་རེད། དེ་རེད། ཨ་ཡ། ད་དེ་ནས་མར་སླེབས་འདི་ལ། རྩིས་པ་རྩིས་སྒྲུབ་ཀྱི་ཐད་དུ་རྩིས་སློབ་པའི་ཚུལ་བསྟན་པ་ན། གཞོན་ནུ་དོན་གྲུབ་ཀྱིས་འཕགས་པ་རྣམས་ཀྱིས་མིང་ཙམ་ཡང་ཐོས་མ་མྱོང་བའི་རྩིས་ཀྱི་རྣམ་གྲངས་མཐའ་ཡས་པ་མཁྱེན་ཅིང་། དེ་བཞིན་དུ་ཚིག་དོན་ལ་འཁྲུལ་བ་སྤོང་ཕྱིར་སྒྲ་དང་གཏན་ཚིགས་རིག་པ་གཞན་རྗེས་སུ་གཟུང་བའི་ཕྱིར་བཟོ་དང་གསོ་རིག་སྒྱུ་རྩལ་སོགས་ཤེས་བྱ་རིག་པའི་གནས་མཐའ་དག་ལ་སྦྱངས་པས་ཐོགས་པ་མེད་པར་མཁྱེན་ཅིང་འགྲན་པའི་ཟླ་མེད་དུ་གྱུར། ཨ་ཡ། དེའི་བར་དུ་ཨ་ནི་རྩིས་པ་རྩིས་སྒྲུབ་ཀྱི་ཐད་དུ། རྩིས་པ་རྩིས་སྒྲུབ་ཀྱི་ཐད་དུ་ག་རེ་ཨ་ནི་སྦྱངས་པ་རེད་ཟེར་ན། རྩིས་སློབ་པའི་རྩིས། རྩིས་སློབ་པའི། རྩིས་སློབ་པའི་རྩིས་པ་རྩིས་སྒྲུབ་ཟེར་ན་ད། རྩིས་ཀྱི་དགེ་རྒན་ཨ་ནི་རྩིས་སྒྲུབ་ཟེར་དེ་གི་དྲུང་ནས་ད་ག་རེ་སྦྱངས་པ་རེད་ཟེར་ན་རྩིས་སྦྱངས་པ་རེད་འདུག་བ། རྩིས་སློབ་པའི་ཚུལ་བསྟན་པ་ན་ཟེར་གྱི་འདུག་བ། ད་འདི་ལ་ང་ཚོ་གོ་རྒྱུ་ཆེན་པོ་ཡོད་རེད། ཚུལ་བསྟན་པ་ན་ཟེར་ཚུལ་བཤད་ཀྱི་ཚུལ་ལ་ཚུལ་གྱི་འདུག་བ། སངས་རྒྱས་ཀྱི་དངོས་གནས་བྱས་ན་སྦྱང་དགོས་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་ཁོ་སངས་རྒྱས་ཆགས་ཚར་དུས་ལ་ནི་ཚང་མ་ཐུགས་ལ་མཁྱེན་མཁྱེན་པ་རེད། ཡིན་ན་ཡང་ད་ང་ཚོ་མི་དཀྱུས་མ་དེ་ཚོ་ལ་ནི་སྦྱངས་པ་ཡིན་ན་ཤེས་ཡ་འདུག་ད་ཟེར་ནས་དེ་གོ་བརྡ་འདྲ་བོ་སྤྲད་ཡ་གི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་ད་སྦྱངས་པའི་གི་རྣམ་པ་འདྲ་བོ་བསྟན་པ་རེད་མ་གཏོགས་སངས་རྒྱས་ཀྱིས་ཚང་མ་སྦྱངས་ཚར་བ་རེད། ཚང་མ་ཤེས་ཚར་རེད་བ། འོ་དེ་རེད། ཚུལ་བསྟན་པ་རེད་མ་གཏོགས་སངས་རྒྱས་ཀྱི་དངོས་གནས་བྱས་ན་སྦྱང་དགོས་ཡ་འདྲ་བོ་ཡོད་མ་རེད། གང་ཡིན་ཟེར་ན་ཚང་མ་ཤེས་ཤེས་པ་རེད་བ། ཧ་གོ་གོ་བ་རེད་སངས་རྒྱས་ཀྱིས། འོ་དེ་རེད། རྩིས་པ་རྩིས་སྒྲུབ་ཀྱི་ཐད་དུ་རྩིས་སློབ་པའི་ཚུལ་བསྟན་པ་ན། གཞོན་ནུ་དོན་གྲུབ་ཀྱིས། གཞོན་ནུ་དོན་གྲུབ་ལབ་ན་སངས་རྒྱས་ཀྱི་མཚན་རེད་བ། གཞོན་ནུ་དོན་གྲུབ་ཀྱིས། ཕལ་བ་རྣམས་ཀྱིས། ཕལ་བ་ལབ་ན་ང་ཚོ་མི་དཀྱུས་མ་འདྲ་བོ་དེ་ནི་ལ་ཕལ་བ་ལབ་རེད་བ། མི་ནང་ནས་མི་ཕལ་བ་ལབ་ན་མི་དཀྱུས་མ་འདྲ་བོ་དེ་ནི། ཕལ་བ་རྣམས་ཀྱིས་མིང་ཙམ་ཡང་ཐོས་མ་མྱོང་བའི་རྩིས་ཀྱི་རྣམ་གྲངས་མཐའ་ཡས་པར་མཁྱེན་ཅིང་། ང་ཚོ་འདྲ་བོ་མི་དཀྱུས་མ་དེ་ཚོ་གི་ཨ་ལས་རྩིས་ཀྱི་སྐོར་སྦྱང་ཡ་དེ་ཕར་བཞག་ཞོར་བ། དེའི་རྩིས་དེའི་གི་མིང་འདྲ་བོ་ཡང་གོ་མ་མྱོང་བ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་མང་པོ་ཅིག་སྦྱངས་ནས་ནི་ཐུགས་ལ་མཁྱེན་པ་རེད་ལབ་དེ་རེད། མིང་ཙམ་ཡང་ཐོས་མ་མྱོང་བ་ཟེར་ན་གོ་མ་མྱོང་བ་རེད་བ། ཨ་ལས་རྩིས་སྦྱང་ཡག་དེ་ཕར་བཞག་ཅིག་རྩིས་དེ་གི་མིང་ཡང་ཧ་མ་གོ་བ་དེ་ནས། རྩིས་ཀྱི་རྣམ་གྲངས་ལབ་ན་ནི་རྩིས་ཀྱི་རྣམ་གྲངས་ལབ་ན་ད་རྩིས་ཀྱི་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་བ། འོ་དེ་རེད། རྣམ་གྲངས་མཐའ་ཡས་པ་ལབ་ནི་མང་པོ་ཞིག་ལ་སྦྱར་ན་འགྲིག་གི་རེད། མཐའ་ཡས་པ་ཟེར་ན་སྤྱིར་བཏང་ནས་ད་ནི་རྒྱ་ཆེན་པོ་དང་གཏིང་ཟབ་པོ་ལ་གོ་ན་འགྲིག་པ་རེད། མཐའ་ཡས་པ་ཟེར་ན་རྒྱ་ཆེན་པོ་ལ་གོ་ན་འགྲིག་པ་ད། ནམ་མཁའ་ནང་བཞིན་མཐའ་ཡས་པ་ད། ནམ་མཁའ་ལ་མཐའ་སྐོར་མེད་རེད་བ། འོ་དེ་དེ་ནང་བཞིན་བྱས་ནས་ནི་རྩིས་ཀྱི་རྣམ་གྲངས་མཐའ་ཡས་པར་མཁྱེན་གྱིས་ལབ་ན་ཧ་གོ་བ་ལ་སྦྱར། མཁྱེན་གྱིས། དེ་བཞིན་དུ་ལབ་ན་དེས་མ་ཚད། ད་དེ་བཞིན་དུ་ལབ་ན་དེས་མ་ཚད་ཟེར་ན་འདྲ་འགྲིག་ས་རེད་བ། དེ་བཞིན་དུ་ཚིག་དོན་ལ་འཁྲུལ་བ་སྤོངས་ཤིག་ཟེར། ཨ་ནི་ཚིག་དོན་ལ་འཁྲུལ་བ་སྤོངས་ཤིག་ལབ་ན། ཚིག་བྱས་ཡི་གེ་གི་ཚིག་ཡོད་རེད་བ། ཡི་གེ་ནི་ཚིག་རེ་རེ་ནས། ཡང་ནི་ཚིག་དེ་གི་དོན་བརྗོད་བྱ་ག་རེ་བསྟན་མི་དེ་དེ་ལ་དེ་རེད་བ། ཚིག་དོན་ལ་འཁྲུལ་བ་སྤོངས་ཤིག་ད་ང་ཚོ་ཡི་གེ་ཁ་ཤས་ལ་ཡི་གེ་ཁོ་རང་ལ་ཚིག་ལ་མགོ་རྨོངས་བསྡད་ཡོད་རེད་བ། དཔེར་ན། ང་ཚོ་འདྲ་པོ་ཡིན་ན་ད་དབྱིན་ཇི་གི་ནི་ཚིག་ཁོ་རང་ལ་ཨ་ལས་ཀློག་ཤེས་པ་མ་རེད་བ། ཚིག་ཀློག་མ་ཤེས་ན་དོན་དག་ལ་ཁོ་རང་མགོ་ཚོས་པ་མ་རེད་བ། འོ་དེ་རེད། ཚིག་དང་དོན་ལ་འཁྲུལ་བ་སྤོངས་ཤིག་ཟེར། ད་ང་ཚོ་ཡི་གེ་ནི་རིགས་དེ་ཚོ་ལ་ནི་ཡི་གེ་གི་རིགས་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཚང་མ་གི་ཚིག་ག་དང་དོན་གཉིས་ཀ་ལ་ནི་ད་འཁྲུལ་བ་ལ་ནི་མ་ཤེས་པ་ནོར་འཁྲུལ་འདྲ་བོ་ཆགས་ཡ་ཅིག་ཡོད་རེད་བ། དེ་སྤང་བའི་ཕྱིར་སངས་རྒྱས་ག་རེ་སྦྱངས་པ་རེད་ཟེར་ན་སྒྲ་རིག་པ་ལ་སྦྱངས་པ་རེད་ཟེར། ད་སྒྲ་རིག་པ་ཟེར་དེ་ང་ཚོ་ག་རེ་རེད་ཟེར་ན་བརྡ་སྤྲོད་རིག་པ་འདྲ་བོ་རེད། ང་ཚོ་བོད་ཡིག་ལ་ཐོག་ལ་བཞག་གི་ཡིན་ན་སུམ་ཅུ་པ་དང་རྟགས་འཇུག་འདུག་བ། འོ་འདི་ཚོ་བོད་ཡིག་གི་ཐོག་ནས་སྒྲ་རིག་པ་རེད། ཨ་ནི་ད་ག་ནང་བཞིན་ད་དབྱིན་ཇི་དང་ཧིན་དི་ལ་ད་ག་རང་ཡོད་ཀྱི་རེད་བ། ང་ཚོ་སྦྱང་གི་དེ་ཚང་མ་ལ་ཨ་ནི་འདས་པ་རེད། མ་འོངས་པ་རེད། ད་ལྟ་བ་རེད། འདི་འདི་གཅིག་ལ་ཚིག་ཕྲད་རྒྱག་དགོས་རེད། འདི་འདི་ལ་རྒྱག་དགོས་རེད་ཟེར་ན་གཅིག་འདུག་བ། འོ་དེ་ནི་གི་རྣམ་གཞག་བཤད་ཡ་ག་ནི་བསྡད་ཀྱི་འདུག་བ། དེ་ཚང་མ་དེ་སྒྲ་རིག་པ་རྒྱག་དགོས་རེད། སྒྲ་རིག་པ། གཏན་ཚིགས་རིག་པ་ཟེར་གྱི་སླེབས་ཀྱི་འདུག་བ། འོ་ཡ། གཏན་ཚིགས་རིག་པ་ཟེར་ན་དེ་ག་རེ་རེད་ཟེར་ན་ད་ང་ཚོ་ད་ལྟ་སྦྱངས་བསྡད་ཡ་དེ་རིགས་ལམ་དེ་རེད། རིགས་ལམ་དེ་ཚོ་གཏན་ཚིགས་བཀོད་པ། རྒྱུ་མཚན་བཀོད་པ་ལ་དེ་ནི་སྦྱང་དགོས་རེད་བ། ཨ་ནི་ང་ཚོ་ཁ་མདོག་ཡིན་ཏེ་ལབ་གི་དེ་ཚོ་མ་རྒྱུ་མཚན་བཀོད་དགོས་རེད་བ། ཨ་ནི་ཡོད་པ་ཡིན་པའི་ཕྱིར་ལབ་ན་ནོར་སོང་བ། ཁ་མདོག་ཡིན་ཏེ་ཡོད་པ་ཡིན་པའི་ཕྱིར་ལབ་ན་ནོར་རེད་བ། ཡོད་པ་ཡིན་ན་ཁ་མདོག་ཡིན་དགོས་ཡོད་མ་རེད་བ། ད་ང་ཚོ་ཁ་མདོག་ཡིན་ཏེ་ལབ་གི་དེ་ག་རེ་ལབ་དགོས་ཟེར་ན་མདོག་དང་རིགས་པ་ཡིན་པའི་ཕྱིར་ལབ་དགོས་རེད་བ། རྒྱུ་མཚན་དེ་བཀོད་དགོས་རེད་བ། དཔེར་ན་ང་ཚོ་མི་ཡིན་ཏེ་ལབ་ན། གང་ཟག་ཡིན་པའི་ཕྱིར་ལབ་ན་ནོར་རེད་བ། ཨ་ནི་རྒྱུ་མཚན་དེ་ནི་འདྲ་བོ་ཅིག་བཀོད་པ་ཡིན་ན་ནི་ཁྱི་ཆོས་ཅན། ཞི་མི་ཆོས་ཅན། ནི་མི་ཡིན་པར་ཐལ། གང་ཟག་ཡིན་པའི་ཕྱིར་ལབ་ན་ཚུར་ལབ་དགོས་རེད་བ། འོ་དེ་རེད། དེ་ཡིན་དུས་ང་ཚོ་མི་ཡིན་ཏེ་ལབ་ན། སྨྲ་ཤེས་དད་གོ་བ་མི་ཡི་རིགས་སུ་གནས་པ་ཡིན་པའི་ཕྱིར་ནང་གི་ཆེན་ཚོ་དེ་ལབ་བསྡད་དགོས་རེད་བ། འོ་དེ་རེད། དེ་ཚོ་གི་སློབ་སྦྱོང་བྱེད་ཡ་དེ་ཚོ་ལ་གཏན་ཚིགས་རིག་པ་རེད། ད་རིགས་ལམ་དང་འབྲེལ་བའི་ཐོག་ནས་ད་དེ་སློབ་སྦྱོང་བྱེད་ཡ་ཅིག་མི་འདུག་འོ་དེ་རེད། དེ་ཚོ་ཚང་མ་ལ་གཏན་ཚིགས་རིག་པ་རེད། གཞན་རྗེས་སུ་གཟུང་བའི་ཕྱིར། ད་མི་གཞན་དག་སོ་སོ་གི་ཚེ་མངའ་ཁོངས་འདྲ་བོ་ཅིག་དང་མི་སོ་སོ་གི་སློབ་མ་འདྲ་བོ་དང་སོ་སོ་གི་གདུལ་བྱ་འདྲ་བོ་ཅིག་སོ་སོ་གི་ཉེ་འཁོར་ལ་ད་ཚིག་བཀོད་ཡག་གི་ཆེད་དུ་ཟེར་ལ། གཞན་རྗེས་སུ་གཟུང་བའི་ཕྱིར། ཨ་ནི་བཟོ་རིག་པ་བྱེད། ཨ་ནི་གསོ་བ་རིག་པ་བྱེད། སྒྱུ་རྩལ་སོགས་ཟེར་ལབ་འདུག་བ། ད་བཟོ་རིག་པ་ཟེར་དེ་ག་རེ་རེད་ཟེར་ན། ད་ནི་ང་ནི་བཟོ་དེ་ལ་ཨ་ནི་ཤིང་བཟོ། ལྷ་བཟོ། རྡོ་བཟོ། ད་དེ་ཚོ་ཚང་མ་བཟོ་རིག་པ་རེད་བ། ཨ་ནི་ང་ཚོ་འདི་ཡོད་བ། ཚེམ་པོ་རྒྱག་མཁན་དེ་ནི་ཡོད་རེད་བ། ཚེམ་པོ་རྒྱག་ཡ་དེ་ཚོ་ག་རེ་ཟེར་ན་བཟོ་རིག་པ་ཁུལ་དུ་འགྲོ་གི་རེད་བ། འོ་དེ་རེད། ད་གསོ་བ་རིག་པ་ཟེར་ནས་ག་འདྲ་རེད་ཟེར་ན། གསོ་བ་རིག་པ་ཟེར་ན་སྨན་པར་སྦྱོང་ཡ་འདུག་བ། སྨན་གྱི་སློབ་སྦྱོང་བྱེད་ཡ་དེ་ཚོ་ལ་གསོ་བ་རིག་པ་རེད། ད་ང་ཚོ་བོད་ཀྱི་ནི་གསོ་བ་རིག་པ་དང་དེ་ནི་དེ་མ་ཡིན་པའི་ད་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་རིགས་ཟེར་གི་རེད། ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་མིའི་གཤག་བཅོས་བཏང་ཡ་དང་ད་དེ་ནི་རྒྱག་ཡ་མང་པོ་ཞེ་པོ་ཡོད་རེད་བ། དེ་ཚོ་ག་ནི་འཕྲུལ་ཆས་དང་མཐུན་པའི་ཐོག་ནས་ནི་གསོ་བ་རིག་པ་རྒྱག་ཡ་མང་པོ་ཡོད་རེད་བ། མྱིའི་གཤག་བཅོས་བཏང་ཡ། ཨ་ནི་མིའི་གཤག་བཅོས་བཏང་ཡ་ལ་སོགས་པ་ནི་དེ་ཚོ་ཚང་མ་དེ་ག་རེ་ཟེར་ན་གསོ་བ་རིག་པ་གོ་ཐུབ་རེད། སྒྱུ་རྩལ་སོགས་ལབ་ན་ད་གཞས་ཞབས་བྲོ་དང་ད་དེ་ནི་མང་པོ་ལ་ཕར་གོ་ན་འགྲིག་གི་རེད། སྒྱུ་རྩལ་སོགས་ཤེས་བྱ་རིག་པའི་གནས་མཐའ་དག་ལ་སྦྱངས་པས་ཐོགས་པ་མེད་པར་མཁྱེན་གྱིས། སྒྱུ་རྩལ་སོགས་ཤེས་བྱ་རིག་པའི་གནས་མཐའ་དག་ལ་སྦྱངས་པས། ད་སྒྱུ་རྩལ་སོགས་ལབ་ན་དཔེར་ན་མདའ་འཕེན་ཡ། ཨ་ནི་རྟ་རྒྱུག་བཏང་ཡ། ཨ་ནི་གཞས་ཞབས་བྲོ་འཁྲབ་ཡ་ལ་སོགས་པ་ཕལ་ཆེ་བ་དེ་སྒྱུ་རྩལ་ཁུལ་དུ་འགྲོ་གི་རེད་བ། སྒྱུ་རྩལ་སོགས། ཤེས་བྱ་རིག་པའི་ཟེར་ན་ཤེས་བྱ་ཟེར་ན་ང་ཚོ་ཧ་གོ་རེད་བ། ཡོད་པ་དེ་རེད། ད་ཤེས་བྱ་གི་ཨ་ནི་རིག་གནས་ཚང་མ། མདོར་ན་ཡོད་པའི་གི་རིག་གནས་ཚང་མ་ཟེར་ན་རིག་པའི་གི་གནས་མཐའ་དག་ལ་སྦྱངས་པས་ཐོགས་པ་མེད་པར་མཁྱེན་ཅིང་ལབ་ན་སངས་རྒྱས་ཀྱིས་པའི་སྦྱངས་པ་ཙམ་གྱིས་ལོ་སོང་ཧ་གོ་འགྲོ་གི་རེད་ལ། ཐུགས་ལ་མཁྱེན་འགྲོ་གི་རེད། ད་དེ་ཡིས་དེ་སངས་རྒྱས་ཀྱིས་དེ་ནས་ཀྱི་སྦྱངས་ཡོད་དེ་ཚང་མ་འདྲེན་པས་ཟླ་མེད་དུ་གྱུར་ཟེར། ད་དེ་ཡིས།